བདུན་ཕྲག་སྔོན་མར་ཡུ་རོབ་ཀྱི་འོས་བསྡུ་བརྒྱུད་རྒྱ་ནག་གི་གློག་གི་མོ་ཊ་ནང་འདྲེན་དེ་སྒོ་ཁྲལ་སྤར་རྒྱུ་ཡི་ཐག་གཅོད་བྱུང་རྗེས། མི་ཚོས་རྒྱ་ནག་གིས་ཡུ་རོབ་ཀྱི་རྒྱལ་ཁབ་བྱེ་བྲག་པ་ལ་དམིགས་ནས་རྒོལ་ལན་སློག་སྲིད་པའི་ཚོད་དཔག་བྱེད་བཞིན་པ་ལྟར། རེས་གཟའ་མིག་དམར་ཉིན་རྒྱ་ནག་ཚོང་དོན་ལས་ཁུངས་ཀྱིས་ཡུ་རོབ་ནས་ནང་འདྲེན་བྱས་པའི་རྒུན་ཆང་བྷི་རན་ཌི་ལ་འཕྲལ་སེལ་རིང་གི་འབེབས་ཚོང་ལ་ངོ་རྒོལ་གྱི་བྱེད་ཐབས་ལག་ལེན་བསྟར་རྒྱུ་ཐག་གཅོད་བྱས་ཡོད་པ་དང་། དེ་ནི་རྒྱ་ནག་གཞུང་དང་ཡུ་རོབ་མནའ་འབྲེལ་བར་གྱི་ཚོང་དོན་རྩོད་རྙོག་ཁྲོད་ཀྱི་གནས་ཚུལ་གསར་ཤོས་ཤིག་ཆགས་ཡོད་པ་རེད། ཧྥ་རན་སིའི་ལྷོ་རྒྱུད་ཀྱི་རྒུན་འབྲུམ་གྱི་ཞིང་ཁ་རྣམས་ལ་སྟོན་ཐོག་ལེགས་པོ་བྱུང་ཡོད་ཀྱང་། རྒུན་ཆང་བྷི་རན་ཌི་གསུམ་ཆ་གཅིག་ལྷག་ཙམ་རྒྱ་ནག་ལ་ཕྱིར་ཚོང་བྱེད་ཀྱི་ཡོད་ཅིང་། ཡུ་རོབ་མནའ་འབྲེལ་གྱིས་རྒྱ་ནག་གི་གློག་གི་མོ་ཊ་ལ་སྒོ་ཁྲལ་སྤར་རྒྱུ་ཡི་ཐག་གཅོད་བྱས་པའི་རྗེས་སུ། རྒུན་འབྲུམ་རྨོ་འདེབས་བྱེད་མཁན་ཚོ་ནམ་རྒྱུན་རྒྱ་ནག་གི་རྒོལ་ལན་སློག་སའི་དམིགས་འབེན་ཆགས་རྒྱུ་ཡི་བློ་འཚབ་བྱས་ཡོད་པ་རེད། Et se voir potentiellement demain appliquer une taxe de l'ordre. སང་ཉིན་ང་ཚོ་ལ་སྒོ་ཁྲལ་40%་ཐམ་པ་སྤར་གི་རེད། དེའི་ཁྲོམ་ར་འདི་མེད་པ་ཆགས་པ་མཚོན་གྱི་ཡོད་རེད། Que nos autres concurrents ne seront pas, eux, ciblés par ces taxes-là. ཧྥ་རན་སི་ནི་ཡུ་རོབ་མནའ་འབྲེལ་ཁོངས་སུ་རྒྱ་ནག་གི་གློག་གི་མོ་ཊ་ལ་སྒོ་ཁྲལ་སྤར་ཆ་བྱ་རྒྱུ་ཡི་འདོད་པ་ཡོད་མཁན་ཆེ་ཤོས་དེ་ཡིན་པ་དང་། རྒུན་ཆང་གི་ཚོང་ལས་གཉེར་མཁན་ཚོས་ཁོང་ཚོ་ཡི་ཕྱིར་ཚོང་མེད་པར་ཆགས་སོང་ཞེས་བརྗོད་འདུག། En avant, une politique, ཧྥ་རན་སི་ནི་སྲིད་ཇུས་དེ་ལ་རྒྱབ་གཉེར་བྱེད་མཁན་གཙོ་བོ་ཞིག་ཆགས་ཡོད་སྟབས། ཁོ་ཚོ་ཧྥ་རན་སི་ཡི་ཐོན་རྫས་གཅིག་པོ་ལ་དམིགས་པའི་བྱེད་ཐབས་ལག་ལེན་བསྟར་གྱི་རེད། Concerne quasiment exclusivement la France. ཉམས་ཞིབ་ལས་ཁུངས་De Chiver Consulting་ཞེས་པས་སྙན་ཐོ་བཏོན་པ་ལྟར་ན། 2022་ལོ་ལ་རྒྱ་ནག་གིས་ནང་འདྲེན་བྱས་པའི་ཨ་རག་གི་རིགས་ནང་ནས། ཧྥ་རན་སི་ཡི་རྒུན་ཆང་བྷི་རན་ཌི་ཞེས་པ་དེ་མང་ཤོས་ཡིན་པ་དང་། རྒྱ་ནག་ཚོང་དོན་ལས་ཁུངས་ཀྱིས་སྤྱི་ཟླ་10་པའི་ཚེས་11་རེས་གཟའ་པ་སངས་ཉིན་ནས་བཟུང་། ཡོ་རོབ་ནས་ནང་འདྲེན་བྱེད་མཁན་ཚོས་རྒྱ་ནག་གི་སྒོ་ཁྲལ་ལས་ཁུངས་ལ་བབ་བསྟུན་གྱིས་དངུལ་འབོར་གང་འཚམ་ངེས་པར་དུ་བཅོལ་འཇོག་བྱ་དགོས་པ་བརྗོད་འདུག། དེ་བཞིན་ཡོ་རོབ་མནའ་འབྲེལ་ཁོངས་ཀྱི་དཔལ་འབྱོར་ཆེ་ཤོས་འཇར་མན་གྱིས་ཀྱང་སྒོ་ཁྲལ་སྤར་ཆ་ལ་འོས་ཤོག་བླུགས་ཡོད་པ་དང་། འཇར་མན་གྱི་མོ་ཊ་ཡི་བཟོ་ཚོང་ལས་རིགས་གཉེར་མཁན་ཚོས་ཀྱང་རྒྱ་ནག་གི་རྒོལ་ལན་སློག་རྒྱུ་ལ་དེ་མཚུངས་ཀྱི་བློ་འཚབ་ཡོང་བཞིན་པ་རེད། Die jetzige ད་ལྟའི་ཐག་གཅོད་དེས་ཚོང་དོན་འགལ་ཟླ་གསར་པ་བསླངས་སྲིད་པ་དང་། རྐྱེན་དེ་ལ་བརྟེན་ནས་རྒྱལ་ཁབ་སོ་སོས་སྔར་ལས་ལྷག་པར་རང་སྲུང་གི་བྱེད་ཐབས་ལག་ལེན་བསྟར་སྲིད་པ་རེད། ཨ་རི་ཡིས་སྤྱི་ཟླ་5་པའི་ནང་ལ་སྒོ་ཁྲལ་སྤར་ཆ་བྱས་རྗེས། སྤྱི་ཟླ་8་པའི་ནང་རྒྱ་ནག་གི་གློག་གི་མོ་ཊ་ལ་སྒོ་ཁྲལ་ལྡབ་བཞི་འཕར་ནས་100%་ཐམ་པ་ལ་སླེབས་ཡོད་པ་རེད། དེ་བཞིན་ཁ་ན་ཌ་ཡིས་སྤྱི་ཟླ་10་པ་ནས་བཟུང་དེ་མཚུངས་ཀྱི་སྒོ་ཁྲལ་སྤར་རྒྱུ་མ་ཟད། ལྕགས་རིགས་ནང་འདྲེན་ལའང་སྒོ་ཁྲལ་སྤར་རྒྱུ་ཡིན་པ་རེད། ཡོ་རོབ་ཀྱི་སྒོ་ཁྲལ་མཐོ་བ་35.3%་སྤར་རྒྱུ་ལ་དངོས་སུ་ཆོག་མཆན་བཀོད་ཡོད་པ་མ་ཟད། ཧྥ་རན་སི་དང་ཨི་ཊ་ལི་ཐེ་བའི་ཡོ་རོབ་མནའ་འབྲེལ་ཁོངས་ཀྱི་རྒྱལ་ཁབ་10་ཡི་རྒྱབ་སྐྱོར་དང་། རྒྱལ་ཁབ་12་ཀྱིས་ཆ་ཤས་བླངས་མེད་པ་དང་། དེ་བཞིན་ཡང་རྒྱལ་ཁབ་ལྔ་ཡིས་ངོ་རྒོལ་བྱས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།